Dharamsala, Honorable Lobsang Chonjo la, plus former Tibetan Parliament member. Please welcome Lobsang Chonjo la, ཡ་གཅིག་ཁྱུག་ཕེབས་རོགས་གནང་། མི་དགེ་བཤེས་ལགས་ཀྱིས། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་སྨིན་གྲུབ་ཤོག། ཨ་ནི་ད་དེ་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་དེ་ལ་ཨ་ནི་གོ་སྒྲིག་བྱེད་མཁན་ད་ལྟ་ཏེ་ཕོ་རིན་པོ་ཆེ་གི་ཐོག་ནས་ཉི་མ་མང་པོའི་སྔོན་ནས་མགྲོན་འབོད་གནང་བ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། The first one is the praise to His Holiness the Dalai Lama, and then this want to thank you, especially His Holiness Thebo Rinpoche, who has been working hard for days and days out to make it this happen, even happen. So want to thank you. ད་སྤྱིར་བཏང་བྱས་ན་ང་དེ་རིང་འདི་ཡོང་ནས་བཅར་ནས་ཨ་ནི་མཉམ་ཞུགས་བྱེད་ཡ་མ་གཏོགས་སྐད་ཆ་བཤད་ཡ་དང་དེ་འདྲའི་གི་འཆར་གཞི་འདྲ་བོ་མེད་དེ། ཡིན་ན་ཡང་ད་རྣམ་པ་མང་པོ་ཅིག་ཨ་ནི་ཕེབས་བསྡད་ཡོད་ཙང་། དེ་རིང་འདི་ལ་ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་གི་ཆེད་དུ་ཨ་ནི་ཡར་ཅིག་ལངས། ཨ་ནི་དེ་ནས་སྐར་མ་ཁ་ཤས་ཅིག་མ་གཏོགས་ཨ་ནི་ལེན་ཡ་མེད། ཨ་ནི་རྣམ་པ་ཚོས་ག་རེ་ཟེར་དགོས་རེད། ཉོབ་སྣང་མ་བྱེད་རོགས་བྱེད་ཞུ་རོགས། Actually, I'm not here to speak about anything, but looking at all these different people who are so supportive to Tibetan cause, especially for His Holiness the Dalai Lama's event, such an auspicious event. So that's why, like, even though you may get fed up with, like, if I speak too much, so I want to have a patient to listen a little bit of something that I want to express about. ད་ང་རང་ཚོ་དེ་རིང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་འཁྲུངས་སྐར་སྲུང་བརྩི་བྱེད་ཀྱི་ཡོད་དེ། ད་འཛམ་བུ་གླིང་གི་ས་ཆ་ག་བ་གང་ས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟེར་ཡོང་དུས་ཨ་ནི་ཅིག་འགྲོ་བ་མིའི་གཅིག་གྱུར་གྱི་ལྟ་གྲུབ་དེ་གལ་ཆེན་པོ་ཡིན་པ་དང་། ཆོས་ལུགས་ཁག་མཐུན་སྒྲིལ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ། ཨ་ནི་ལྷག་པར་དུ་བྱམས་བརྩེ་དང་དྲང་བདེན་དང་འཚེ་མེད་ཞི་བ་ཟེར་ཡ་གི་དེ་འདྲའི་གི་ད་ལྟ་གྲུབ་རྩ་ཆེན་པོ་མང་པོ་ཅིག་ཨ་ནི་ང་རང་ཚོ་སེམས་ལ་རྒྱལ་བ་རིན་པོ་ཆེ་ལབ་དུས་ང་ཚོ་སེམས་ལ་དེ་འདྲའི་གི་རྣམ་ཤེས་ཅིག་ཤར་ཡོང་གི་ཡོད་རེད། So when we mention about His Holiness the Dalai Lama, it clicks us in our mind that about our love, compassion, patience, and tolerance, and oneness of all the religions together. So this is how they shines so many things in our mind to bring peace in this world. བྱས་ཙང་ཨ་ནི་དེ་འདྲ་ཡིན་ཙང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་བླ་ན་མེད་པ་ཟབ་ཅིང་རྒྱ་ཆེ་བའི་ཨ་ནི་ལྟ་གྲུབ་དེ་ཚོ་གི་ནང་ལོགས་ནས་ད་མང་པོ་ང་རང་ཚོས་ག་རེ་ཟེར་དགོས། དེ་རིང་ངས་འདི་ལས་ཤོད་ཐུབ་ཀྱི་མ་རེད་ལ། ཨ་ནི་ལྷག་པར་དུ་ང་རང་ཚོ་བོད་མི་རིགས་ཀྱི་ལོ་3000་ལྷག་གི་ལོ་རྒྱུས་ཡོད་པའི་བོད་མི་རིགས་ཀྱི་ད་ལྟ་རྩ་དོན་གྱི་འཐབ་རྩོད་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ངས་འཚེ་མེད་ཞི་བ་ཟེར་ཡ་དེའི་སྐོར་ལ་ཨ་ནི་ཕྲན་བུ་ཅིག་ཞུ་སྙིང་བྲོ་སོང་། As we know that when we mention about His Holiness the Dalai Lama, he's not only intellectually highly understanding, but theoretically, like, every depth of science of mind and all this philosophy. So that's why, like, when we go back, like, it really expresses about the history goes back about over more than 3,000 years. Like, Tibetan, this religions and culture is so rich. That's why I want to express out a little bit about the culture and the traditions of Tibet. ཨོ་བྱས་ཙང་ད་ང་ཚོ་ད་ལྟ་བོད་མི་རིགས་ལ་དཀའ་ངལ་འཕྲད་ནས་ཨ་ནི་རྒྱ་ནག་གི་ད་དབང་སྒྱུར་བྱས་ནས་ལོ་60་ལྷག་ཅིག་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་པའི་བརྒྱུད་རིམ་དེའི་ནང་ལོགས་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ད་ང་རང་ཚོས་ཨ་ནི་འཚེ་མེད་ཞི་བ་ཟེར་ཡ་དེ་ད་ལག་ལེན་བསྟར་ཡོད་རེད། དེ་འཛམ་བུ་གླིང་གི་ཐོག་ནས་ཨ་ནི་དངོས་གནས་བྱས་ན་མི་རིགས་ད་གྲངས་ཀ་ཉུང་ཉུང་ཅིག་རེད་དེ། ང་རང་ཚོའི་དུས་རབས་ཕྱེད་ཀ་ལྷག་གི་རིང་ལ་ བློས་གཏོང་བཅས་བྱ་རྒྱུ་དང་། ང་ཚོས་འཚེ་མེད་ཞི་བ་གི་ཆེད་དུ་འཛམ་བུ་གླིང་ལ་མིག་དཔེ་བསྟན་བྱ་རྒྱུ་དེ་དངོས་གནས་དྲང་གནས་ཅིག་ཚང་མས་ཅིག་དངོས་གནས་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་རྗེས་སུ་ཡི་རང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། So when we think about the Tibetan culture and tradition as the cultural revolutions when the Chinese invaded, like, even though that lots of the violence and this we faced through, but because of His Holiness the Dalai Lama, that our true belief is non-violence, and he actively follow and also try to share with us that we should always practice non-violence. So that's why, like, we all, if we think about how the deeds of His Holiness the Dalai Lama, we should, like, admire and follow that footprint about how to practice patience and also the peace and non-violence. ཨོ་བྱས་ཙང་ཨ་ནི་ང་རང་ཚོའི་བོད་ནང་ལ་ད་མང་པོ་ནས་བཤད་མ་དགོས་པ་བྱས་ནས་2009་ནས་བཤད་པ་ཡིན་ན་ཡང་མི་150་ལྷག་ཅིག་གིས་རང་ལུས་མེར་སྲེག་བཏང་ནས་གཞན་ལ་གནོད་པ་མེད་པའི་ཐོག་ནས་སོ་སོ་གི་སྐུ་ལུས་མེ་ལ་སྒྲོན་པའི་ཐོག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ནང་ལ་ཕེབས་དགོས་ཀྱི་ཡོད་པ་དང་བོད་ལ་རང་དབང་དགོས་ཀྱི་ཡོད་པ་གི་དེ་འདྲའི་གི་ཧ་ཅང་ཨ་ནི་ཉམ་ཆུང་དང་གཞན་ལ་འཚེ་བ་མེད་པའི་ཚད་ལྡན་གྱི་འཚེ་མེད་ཞི་བའི་ལས་འགུལ་དེ་འདྲ་སྤེལ་ཡོད་རེད། སྤྱིར་བཏང་བྱས་ན་ང་རང་ཚོའི་བོད་པ་དེ་ཚོ་ཨ་ནི་ཨེ་ཤི་ཡ་གི་ནང་ནས་བློ་ཁོག་ཆེན་པོ་བརྩི་གི་ཡོད་རེད། དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོ་ནང་ལ་བློ་ཁོག་ཆེན་པོ། ད་ལྟའི་ཆ་ལ་ཡིན་ན་ཡང་བློ་ཁོག་ཆེན་པོ་བརྩི་གི་ཡོད་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བ་གི་ལམ་སྟོན་ཡོད་ཙང་བཟོད་པ་ཟེར་ཡ་དེ་ག་དུས་ཡིན་པ་ཡིན་ན་དགྲ་བོ་མདུན་ལ་ཡོད་པའི་སྐབས་ལ་སྒོམ་དགོས་ཡ་ཞིག་ཡིན་ཙང་ཨ་ནི་ང་ཚོས་འཚེ་མེད་ཞི་བ་གི་ཨ་ནི་མིག་དཔེ་གི་ཐོག་ནས་ཨ་ནི་དངོས་གནས་དྲང་གནས་གི་ད་རྦད་དེ་རྒྱ་ནག་གཞུང་གི་དེ་འདྲའི་ཅིག་གདུག་རྩུབ་བཏང་ནས་དེ་འདྲའི་མི་མང་པོ་ཅིག་བསད་ནས་དེ་འདྲ་བྱས་ཡོད་རེད་དེ། ཨ་ནི་ང་རང་ཚོས་རྦད་དེ་ཕར་མཛུབ་མོ་ཅིག་སྐད་ཅིག་མ་བྱས་པ་བྱས་ནས་ང་རང་ཚོའི་བདེན་པའི་མཐའ་ཟེར་ཡ་དེ་འཚེ་མེད་ཞི་བ་ང་ཚོས་རྦད་ཞི་བ་ཉག་གཅིག་གི་ཐོག་ལ་ད་འགྲོ་གི་ཡོད་རེད། So as we know that the Tibetan community is very minor. Even beside that, like, because of the Cultural Revolution, there's so many Tibetan has to lose their life. But along with that, for the freedom of Tibet, more than over 195 Tibetan has done self-immolation, burning themselves to show that we want freedom with non-violence. Never even a single, like, try to harm even a single bit to the Chinese, like, peaceful approach. So that's why, like, this is what, like, His Holiness the Dalai Lama is always try to encourage without harming anyone, but with peaceful patience and tolerance, especially with non-violence, that showing an example to bring peace and happiness, and also for the freedom of Tibet. མི་ལ་འཚེ་བ་མ་བྱེད་ཡ་བྱེད་ཡ་དེ་མིའི་དཔའ་ཞུམ་གི་ཡོད་པས་རྦད་དེ་དཔའ་ཞུམ་ནས་བློ་ཁོག་མེད་པ་གི་དེའི་སྐད་ཆ་དེ་རྩ་བ་ཉིད་ནས་མ་ཡིན་པ་བྱས་ནས་ང་རང་ཚོ་སྤྱིར་བཏང་རིག་གནས་ཁོ་རང་རྟེན་འབྲེལ་གྱི་རྣམ་གཞག་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ན་འདྲ། རྟེན་འབྲེལ་གྱི་རིག་པའི་གི་ཐོག་ནས་བཤད་ལེ་འགྲོ་དུས་ང་རང་ཚོ་ཉི་མ་རེ་རེ་གི་སེམས་རྒྱུད་ན་ཉེ་རིང་ཆགས་སྡང་རྦད་དེ་ང་ང་ཟེར་ཡ་ལ་སོགས་པ་གི་རྦད་དེ་ཉོན་མོངས་དང་ཅིག་ཁོང་ཁྲོ་དང་ལ་སོགས་པ་གི་དངོས་གནས་དྲང་གནས་གི་རྦད་དེ་གཙང་མ་བཟོ་ཐུབ་ཡ་གི་རྦད་དེ་རྩད་ནས་འཇོམས་ཐུབ་ཡ་གི་དེ་འདྲའི་གི་རིག་གནས་ཡང་དག་པ་ཅིག་ཡོད་ཙང་ཨ་ནི་དེ་ལ་བརྟེན་ནས་ནི་ང་རང་ཚོ་འཚེ་མེད་ཞི་བ་ཟེར་ཡ་དེ་རྦད་དེ་ཅིག་ཁུངས་རྦད་དེ་ཡར་དེད་ནས་འགྲོ་བ་ཡིན་ན་ཨ་ནི་རྦད་དེ་ཅིག་ཚད་དང་ལྡན་པ་ཅིག་ཡིན་པ། ཨ་ནི་དེའི་ཐོག་ནས་ཨ་ནི་ང་རང་ཚོས་མུ་མཐུད་ནས་སྐྱེ་བ་དེ་ཙམ་དུ་མ་ཟད་པའི་རྦད་དེ་མི་ཚེ་ཕྱི་མ་ཕྱི་མ་ཕྱི་མ་ནས་བཟུང་སྟེ་འཚེ་མེད་ཞི་བ་གི་ཨ་ནི་ལྟ་བ་དེའི་ཐོག་ལ་ཨ་ནི་མུ་མཐུད་ནས་ལས་ཀ་བྱེད་ཐུབ་ཡ་གི་དེ་འདྲའི་གི་ང་ཚོའི་ཆོལ་གསུམ་བརྟན་པོ་ཅིག་བོད་མི་སྤྱིར་བཏང་བྱས་ན་ས་ཡ་6་བོད་མི་ཉུང་ཉུང་རེད་དེ། ང་ཚོས་དེ་འདྲའི་གི་མིག་རྒྱང་རིང་པོ་དེ་འདྲའི་གི་བཟོད་སྒོམ་ཚ་བོ་ཅིག་གི་ཐོག་ལ་ད་ལྟ་ང་ཚོ་འཐབ་རྩོད་དེ་འགྲོ་གི་ཡོད་རེད། ཨ་ནི་དེ་ཆ་ནས་འདི་ཚོ་ཚང་མ་ལོ་ཨ་ནི་སྤྱིར་རྒྱ་ནག་གཅིག་པོ་ལ་ཅིག་བཟོད་སྒོམ་བྱེད་བྱ་རྒྱུ་དེ་འདྲ་གི་མ་རེད། སྤྱི་ཡོངས་ཀྱི་འཛམ་བུ་གླིང་ལ་ང་རང་ཚོ་ཚང་མ་མི་ཚང་མ་རྟེན་ཅིང་འབྲེལ་བར་འབྱུང་བ་བྱས་ནས་གཅིག་གིས་གཅིག་ལ་བརྟེན་ནས་གནས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་འཛམ་བུ་གླིང་གི་ཕྱོགས་གཅིག་ལ་དཀའ་ངལ་བྱུང་པ་ཡིན་ན་འཛམ་བུ་གླིང་ཡོངས་རྫོགས་ལ་རང་བཞིན་མེད་ལ་དཀའ་ངལ་བྱུང་གི་ཡོད་པའི་གནས་སྟངས་དེ་ད་དེ་རིང་སང་ཉིན་ཡུ་ཁི་རེན་གྱི་གནས་སྟངས་ཀྱི་ཐོག་ནས་ཡོ་རོབ་ཀྱི་ལུང་པ་མང་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེའི་ཐོག་ནས་གསལ་བོ་བྱེད་ཐུབ་ཀྱི་ཡོད་ཙང་འཛམ་བུ་གླིང་དངོས་གནས་དྲང་གནས་ཀྱི་ཞི་བདེ་ཞིག་ཡོང་ཡ་གི་ཐོག་ལ་ཨ་ནི་ང་རང་ཚོས་རྦད་དེ་ལྟ་གྲུབ་ཡོད་པའི་རིག་གཞུང་གི་ཐོག་ནས་སོ་སོའི་ལག་ལེན་བསྟར་ནས་འགྲོ་གི་ཡོད་པ་འདི་ཨ་ནི་འཛམ་བུ་གླིང་ལ་མིག་དཔེ་ཞིག་བསྟན་ཐུབ་ཀྱི་ཡོད་རེད། འདིའི་ཐོག་ལ་ཨ་ནི་ཁྱེད་རྣམ་པ་གི་ཨ་ནི་དངོས་གནས་དྲང་གནས་རྒྱབ་སྐྱོར་བྱེད་ཡ་དེ་ལ་ད་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ད་དེ་ཡིན། Okay, good luck to me. So, So, as I try to get a puzzle from here and there, so even though that lost so many lives and self-immolations, that doesn't mean that Tibetan are weak or like weak. It truly shows that the inner compassion is strong and then non-violence is strong. So it also truly expresses about the dependent originations. What does around, that comes around. So that's why truly believing in the interdependent. So that's why, like, always try not to harm others and always practicing about patience and tolerance and non-violence. So this is the reason that if we don't follow that way, especially not following the dependent originations, this is the reason that so many things, violence are happening in this world. One example is about explaining about the Ukraine and Russian war, that how it's invoking and it's not going to solve easily. The only true solutions about is about the non-violence, interfaith dialogue in between, and to solve the situation. The violence against violence will never solve the problem. So this is what, like, want to conclude the speech here. ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ཨ་ནི་ང་རང་ཚོས་དཔེར་ན་ཆ་བཞག་ན་རང་དབང་འདྲ་བོ་ཞིག་གི་ཐོག་ལ་ཆ་བཞག་པ་ཡིན་ན། རང་དབང་དེ་ནམ་རྒྱུན་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་ང་རང་འདྲ་བོ་ཅིག་ཡིན་པ་ན་བསམ་བློ་བཏང་ཕྱོགས་འདྲ་བོ་དེ་རང་དབང་ཟེར་ཡ་དེ་འཕྲལ་གྱི་རང་དབང་། ཨ་ནི་ཚེ་འདིའི་ད་ཅིག་སྨྲ་བརྗོད་རང་དབང་ལ་སོགས་པ་ཆབ་སྲིད་ཀྱི་རང་དབང་དེ་ཚོ་བཤད། རང་དབང་མཐར་ཐུག་པ་དེ་ང་རང་ཚོ་དཔེར་ན་སྐྱེ་བ་དང་འཆི་བ་གཉིས་ཆ་ལ་ང་ཚོ་རང་དབང་ཡོད་མ་རེད། སང་ཉིན་ག་རེ་ཡོང་གི་ཡོད་མེད་ཤེས་ཀྱི་ཡོད་མ་རེད། ད་ང་ཚོ་སྐྱེ་བ་དང་འཆི་བ་དང་འདོད་ཆགས་དང་ཞེ་སྡང་ལ་སོགས་པ་ལས་རང་དབང་ཅིག་མཆོང་དགོས་ཀྱི་ཡོད་ན། ཨ་ནི་ང་རང་ཚོ་ད་ལྟ་རྟེན་འབྲེལ་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་འབྲེལ་བའི་རིག་གནས་ཅིག་ཡོད་པ་འདིའི་ཐོག་ནས་100%ང་ཚོ་རང་དབང་ཚད་དང་ལྡན་པ་དེ་རག་གི་ཡོད་ཙང་། དེ་ལྟ་བུའི་རིག་གནས་དེ་ཨ་ནི་འཛམ་བུ་གླིང་གི་སྒང་ལ་ཨ་ནི་ནུབ་མི་ཉན་པ། ནུབ་པ་ཡིན་ན་མིའི་རིགས་ཡོངས་སུ་རྫོགས་པ་ལ་གྱོང་རག་གི་ཡོད་པ་ཡིན་ཙང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དངོས་གནས་དྲང་གནས་མིའི་ཡོངས་རྫོགས་ཀྱི་བདེ་སྡུག་དེ་ཨང་དང་པོ་བཞག་ཨ་ནི་དེ་ནས་ཨ་ནི་བོད་ཀྱི་རིམ་པ་གནས་སྟངས་དེ་ཚོ་རིམ་པ་མར་བཞག་ནས་དང་པོ་ད་ལྟ་བར་དུ་མཛད་པ་འཕྲིན་ལས་བསྐྱངས་ཡོད་པ་དེ་ལ་ཁྱེད་རྣམ་པའི་ཐོག་ནས་ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ངེས་ཤེས་རྙེད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ལ་རྗེས་སུ་ཡི་རང་བྱས་ནས་ནི་ང་རང་ཚོ་མི་ཡོངས་རྫོགས་དངོས་གནས་དྲང་གནས་ནི་མདོ་སི་ད་སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་བཞིན་ཅིག་འགྲོ་བ་ཡིན་ན་འཛམ་བུ་གླིང་གི་མདུན་ལམ་དེ་མ་འོངས་པ་ལེགས་པའི་ལམ་ཅིག་ལ་འགྲོ་དགོས་མ་གཞི་སྡུག་ག་ཅིག་དང་ནག་ཁུང་ནང་ལ་མི་འགྲོ་ཡ་དེ་གསལ་བོ་ཡིན་ཙང་། ནི་ང་རང་ཚོའི་རླབས་ཆེན་གྱི་མི་སྣ་ཁོང་འདྲ་བོ་ཞིག་གི་སྐྱེས་སྐར་ལ་སྲུང་བརྩི་བྱེད་རྒྱུ་བྱུང་བ་དེ་དང་དཔེ་ཆ་ཧ་ཅང་གི་སྐལ་བ་བཟང་པོ། ང་རང་འདྲ་བོ་ཅིག་ལ་མཚོན་པ་ཡིན་ན་ཚེ་འདི་ཕྱི་ཚང་མ་ལ་སྐལ་བ་བཟང་པོ་ཡིན་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དུས་ནི་རྣམ་པ་ཚོ་ཚང་མ་ལ་བསྐྱར་དུ་ངས་ཨ་ནི་དེ་རིང་འདིར་ཕེབས་ནས་རྦད་དེ་ཞེ་པོ་མང་པོ་ཕེབས་ཤག་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ད་དེ་ཡིན། So as there's the personal benefit and then the global benefit and then finally the benefit of all sentient beings. So as we follow with the interdependent originations, with proper, the virtuous actions and with non-violence and patience and tolerance, for temporary it will benefit us. And as a politician also, if you take this view, then that will benefit Tibetan cause. And if you take it everyone, then it will benefit globally everyone. So that's how, this is how it benefits every sentient beings. And this about the causes and conditions and then dependent originations, not only they help us to bring that peace in within ourselves and others, but it will help us to understand about delusions, anger or hatred or desire or delusions, because these are the main causes and conditions to distract ourselves and distract everyone. So by having this presence of His Holiness the Dalai Lama, following the message of His Holiness the Dalai Lama, we are very fortunate to having such a wonderful, great master to guide us to achieve these things. ཐུགས་རྗེ་ཆེ་ཟེར་ཡང་ཐུགས་རྗེ་ཆེ་ཟེར། Thank you.